ད་དེ་ནས་མུ་མཐུད་མར་ཞུ་ཡ་ཡིན་ད། ད་གསུམ་པ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། བླ་མ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། འདི་མང་སྨྲ་བ་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་ཀྱང་། མི་མཉེས་བྱེད་ཀུན་སྤང་བར་ནུས། དེ་དང་དེ་ལ་འབད་དེ་སྤྱད་གསུངས་ཡོད་པ་རེད། ད་དེ་གི་དགོངས་པ་དེ་རྒྱ་འགྲེལ་གཞི་བཞག་བྱས་ནས་བཤད་པ་ཡིན་ན། ད་བླ་མ་བསྟེན་ཚུལ་གྱི་དོན་བསྡུ་བ་ཟེར། ད་བླ་མ་བསྟེན་ཚུལ་མང་པོ་གསུངས་ཤིང་དེའི་དོན་དག་རྡོག་རྡོག་དེ་མཇུག་དེར་མཇུག་སྡོམ་སྐྱོན་དགོས་རེད། མཇུག་སྡོམ་སྐྱོན་ཡོང་དུས་ཙང་ནས་ད་སྐབས་འདི་ལ་ཡང་བླ་མ་བསྙེན་བཀུར་བའམ་བླ་མ་50་པའི་གི་འདིའི་ནང་ལོགས་ལ་ད་མང་པོ་ཞིག་བསྟན་ཡོད་རེད། ད་ད་དུང་མང་པོ་བཤད་བསྡད་ན་ཆོ་ཡོད་མ་རེད། མང་དུ་ཟེར་དེ་ཡང་ནས་ཡང་དུ་ཟེར་དགོས་རེད་པ། མང་དུ་ཟེར་དེ་ཡང་ནས་ཡང་དུ་བཤད་ན། སྨྲས་པ་ཟེར་དེ་ད་བཤད་པ་ཟེར་དགོས་རེད་པ། ཨ་ནི་ཅི་ཞིག་བྱ་ཟེར་དེ། ཨ་ནི་ཅི་ཟེར་དེ་ད་དགོས་པ་མེད་པ་བཤད་ནས་ག་རེ་བྱ་དགོས་རེད་ཟེར་ཅིག་རེད་པ། ད་དགོས་པ་ཡོད་མ་རེད། མང་པོ་བཤད་དེ་ནི་ཡང་ནས་ཡང་དུ་བཤད་དེ་ནི་དགོས་པ་ཡོད་མ་རེད། དོན་དག་རྡོག་རྡོག་དེ་ག་རེ་ཟེར་ན། བླ་མ་དགྱེས་བྱེད་གང་ཡིན་བྱ། གང་ཡིན་བྱ་ཟེར། ད་དེ་ལ་ཡང་འདི་ག་རེ་ཟེར་འདི་རེད་འདུག་ཨ། ཚིག་འདི་དོན་ཐུབ་ཤོག་ཨ། འོ་དེ། ཞེ་དྲག་ཐབས་ཤེས་ཡོད་ས་མ་རེད་འདི་ལ། བླ་མ་དགྱེས་བྱེད་ད་གང་དང་གང་ཡིན་པ་དེ་བྱ་དགོས་རེད། ད་དེ་རྒྱ་གཞུང་གི་ཚིག་ལ་བྱས་པ་ཡིན་ན་གང་དང་གང་ཟེར་བ་ཅིག་ཡོད་པ་འདྲ། གང་ཡིན་བྱ་ཟེར་དེ་གང་དང་གང་ཡིན་པ་དེ་བྱ་དགོས་རེད། བླ་མ་དེ་ཨ་ནི་ཅི་འདྲ་བ་ཞིག་གིས་ཐུགས་དགྱེས་པར་བྱེད་ཀྱི་ཡོད་ན་ཡང་དེ་ཨ་ནི་གང་ཡིན་པ་དེ་གང་དང་གང་ཡིན་པ་དེ་བྱེད་དགོས་རེད། བླ་མ་དེ་ག་འདྲ་ཅིག་གིས་ཐུགས་དགྱེས་ཀྱི་ཡོད་པ་ཡིན་ན་ཡང་དེ་ཨ་ནི་འབད་པ་ཆེན་པོའི་སྒོ་ནས་སྒྲུབ་དགོས་རེད། ད་དོན་དག་རྡོག་རྡོག་དེ་རེད། དེ་ནས་ཚིག་འདུག་བ། བླ་མ་དགྱེས་བྱེད་གང་ཡིན་བྱ། མ་མཉེས་བྱེད་ཀུན། ད་མ་མཉེས་པ་གང་ཡིན་པ་གསུངས་པ་རེད་པ། ད་ཅིག་མ་མཉེས་པའམ་ཅིག་མཉེས་པར་བྱས་པ། བླ་མ་ཐུགས་མི་མཉེས་པ། མི་དགྱེས་པ། ད་ག་རེ་འདིའི་སྐབས་ལ་ཡང་མཉེས་པ། མཉེས་པ་ཟེར་ཡ་དེ་གཙོ་བོ་ད་མཉེས་མ་མཉེས་ཟེར་ཡ་ནོར་མ་ནོར་ཟེར་ཡ་དེ་གཙོ་བོ་བླ་མ་ཐུགས་དགྱེས་པ་ཅིག་ཡོང་བསྡད་ཀྱི་ཡོད་ན་མ་ནོར་བ་རེད། ད་བླ་མ་ཐུགས་དགྱེས་པ་ཅིག་ཡོང་གི་མེད་པས་ནོར་བ་རེད། དེ་འདྲ་ཡིན་དུས་ཙང་ནས་མི་དགྱེས་པར་བྱས་པ་ཐམས་ཅད་ཨ་ནི་བས་ཕྱོགས་ཐམས་ཅད་ནས་བས་དོར་ནས་སྤངས་ནས་ཨ་ནི་བླ་མ་དེ་ཐུགས་དགྱེས་པ་འབའ་ཞིག་སྒྲུབ་དགོས་རེད། ཐུགས་མི་དགྱེས་པར་འགྱུར་བ་གང་ཡིན་པ་དེ་ཨ་ནི་ང་ཚོས་སྒྲུབ་ཡ་ཡོད་མ་རེད་པས་དོར་དགོས་རེད་གསུངས་ཡོད་པ་རེད། དེ་ལ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ད་འགྲེལ་པ་གཞི་བཞག་བྱས་འགྲེལ་བཤད་ཞུས་པ་ཡིན་ན་ད་དེ་ཚོ་དོན་དག་རྡོག་རྡོག་གཅིག་པ་རེད་ཤག་བླ་མ་བསྟེན་པའི་སྐབས་འདི་ལ་ད་མང་པོ་ཅིག་བཤད་ནས་དགོས་པ་གང་ཡང་ཡོད་མ་རེད། བླ་མ་བསྟེན་པའི་གནད་འདྲ་པོ་དེ་ག་རེ། གནད་འགག་རྡོག་རྡོག་འདྲ་པོ་དེ་ག་རེ་ཟེར་ན། ཨ་ནི་བླ་མ་དགྱེས་བྱེད་གང་ཡིན་པ་དེ་བྱེད་དགོས་རེད། བླ་མ་དགྱེས་བྱེད་གང་ཡིན་པ་དེ་སོ་སོས་ཀྱིས་ཨ་ནི་ཤེས་པར་བྱས་ནས། བླ་མ་ཐུགས་དགྱེས་བྱེད་ག་རེ་ཡིན་པ་དེ་ཨ་ནི་སོ་སོས་ཤེས་པར་བྱས་ནས། ཨ་ནི་དེ་སྒྲུབ་དགོས་རེད། བླ་མ་ཐུགས་མི་མཉེས་པའི་གི་ཨ་ནི་བྱ་བ་དེ་ཚོ་ཚང་མ་ལོ། རྒྱུ་ག་རེ་ཡིན་པ་དེ་ཚོ་སྤངས་ནས་རེད་བ། སྤོངས་ནས་ཨ་ནི་སླར་ཡང་ཅིག་སྔར་སོ་སོའི་བླ་མ་ཐུགས་མི་དགྱེས་པ་དེ་འདྲ་བྱས་ཡོད་པ་ཡིན་ན། ཨ་ནི་དེ་ཚོ་ལ་འགྱོད་བཤགས་བྱས། མ་འོངས་པ་ལ་ཡང་བླ་མ་ཐུགས་མི་དགྱེས་པའི་བྱ་བ་དེ་འདྲས། འོ་ད་དེ་འདྲས་མི་འབྱུང་ཡག་གི་ད་འབད་རྩོལ་བྱེད་དགོས་རེད་གསུངས་ཡོད་པ་རེད། ད་དེ་ནས་མཇུག་བསྡུ་བ་དེ་ལ་ད་རེས་བླ་མ་བསྟེན་ཚུལ་གྱི་མཇུག་བསྡུ་བ་དེ་ལ་ཡང་ཤོ་ལོ་ཀ་གཉིས་ཡོད་རེད། ད་ཤོ་ལོ་ཀ་དང་པོ་དེ་དེ་རེད། ད་ཤོ་ལོ་ཀ་གཉིས་པ་དེ་ག་རེ་རེད་ཟེར་ན། ཤོ་ལོ་ཀ་གཉིས་པ་དེ། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུང་བ། ཤེས་ནས་དངོས་པོ་ཐམས་ཅད་ཀྱི། བླ་མ་ཡོངས་སུ་མཉེས་པར་བྱ་གསུངས་ཡོད་པ་རེད། ད་དེ་རྒྱ་འགྲེལ་གྱི་དགོངས་པ་གཞི་བཞག་བྱས་ནས་མར་ཅིག་ཞུས་པ་ཡིན་ན། འདི་ལ་ཡང་དངོས་གྲུབ་ཟེར་ཡ་དེ་ད་ཁ་སང་སྔོན་མར་ཞུས་པ་ནང་བཞིན་འཇིག་རྟེན་གྱི་དངོས་གྲུབ་དང་འཇིག་རྟེན་ལས་འདས་པའི་དངོས་གྲུབ་རྣམ་པ་གཉིས། ཡང་ན་ཐུན་མོང་གི་དངོས་གྲུབ་དང་ཐུན་མོང་མ་ཡིན་པའི་དངོས་གྲུབ་གཉིས་ཟེར་ཡ་ཅིག་ད་གསུངས་བསྡད་ཡ་ཅིག་ཡོད་རེད་པ། དེ་རེད། ད་དངོས་གྲུབ་སློབ་དཔོན་རྗེས་འབྲང་ཟེར་ཡ་དེ་ཨ་ནི་སློབ་དཔོན་གྱི་རྗེས་སུ་འགྲོ་ལྡོག་བྱེད་ཀྱི་ཡོད། དངོས་གྲུབ་མཆོག་དང་ཐུན་མོང་དངོས་གྲུབ་ཐོབ་མ་ཐོབ་ཟེར་ཡ་དེ་ཨ་ནི་བླ་མ་ལའམ་སློབ་དཔོན་དེ་ལ་ཡང་རག་ལས་པ་ཡིན། རག་ལས་པ་ཡིན་པ་དེ་ ཨ་ནི་རྡོ་རྗེ་འཛིན་པ། རྡོ་རྗེ་འཛིན་པའམ་རྡོ་རྗེ་འཆང་གིས་གསུངས་པ་རེད། ད་དེ་རྡོ་རྗེ་འཆང་གིས་ད་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་དེ་ཨ་ནི་སོ་སོ་ལ་ཡང་ཐོབ་མ་ཐོབ་ཟེར་ན་ཡང་འདྲ་འདུག་ཡང་ན་ཅིག་མཆོག་ཐུན་མོང་གི་དངོས་གྲུབ་འགྲུབ་མ་འགྲུབ་ཟེར་ཡ་དེ་བླ་མ་ལ་ཡང་རག་ལས་བསྡད་པ་ཡོད་པ་དེ་ཨ་ནི་རྡོ་རྗེ་འཆང་གིས་གསུངས། རྡོ་རྗེ་འཆང་གིས་གསུངས་པ་དེ་ཨ་ནི་སོ་སོ་ཡག་པོ་བྱས་ཧ་གོ་བ་བྱས་བྱས། ཨ་ནི་དངོས་པོ་ཐམས་ཅད་ཀྱིས་གསུངས་ཡིན་པ་རེད་བ། དངོས་པོ་ཐམས་ཅད་ཀྱིས་ཟེར་ཡ་དེ་གིས་ད་རྣམ་པ་ཐམས་ཅད་ཀྱིས་སམ། ཡང་ན་ད་གཙོ་བོ་དེ་ལུས་ངག་ཡིད་ཀྱི་སྒོ་ནས། ལུས་ངག་ཡིད་ད་ག་ན་སྒོ་གསུམ་གྱི་ཕྱོགས་མཐའ་དག་ནས་ཟེར་ཡ་ཅིག་སྒོ་གསུམ། ད་ཅིག་ལུས་ཙམ་མ་ཡིན་པ། ངག་ཙམ་མ་ཡིན་པ། ཡིད་ཙམ་མ་ཡིན་པ། ལུས་ངག་ཡིད་གསུམ་པས་ད་རྩེ་གཅིག་པ་ཟེར་ན་ཡང་འདྲ་འདུག་ཡང་ན་ལུས་ངག་ཡིད་གསུམ་གསུམ་ཀའི་སྒོ་ནས་ད་གང་ལྟར་རྣམ་པ་ཐམས་ཅད་ཀྱི་སྒོ་ནས་ནི་བླ་མ་མཉེས་པར་བྱ་དགོས་རེད་གསུངས་ཡིན་པ་རེད། བླ་མ་ཐུགས་མཉེས་པར་བྱ་དགོས་ཡོད་པ་རེད་གསུངས། ད་ནང་བཞིན་དེ་རྒྱ་འགྲེལ་གྱི་ནང་ལོགས་ལ་གཞུག་དེ་ལ་ཡང་སྡོམ་ཚིག་རུ་བསྐྱོན་བྱས། གང་གི་ཕྱིར་དངོས་གྲུབ་རྣམས་སློབ་དཔོན་གྱི་རྗེས་སུ་འབྲང་བ་དེའི་ཕྱིར་དངོས་གྲུབ་འདོད་པའི་སློབ་མས་རྣམ་པ་ཇི་ལྟ་བུའི་སྒོ་ནས་བླ་མ་དགྱེས་པར་འགྱུར་བའི་རྣམ་པ་དེ་བྱའོ། དེ་ཡོངས་སུ་དགྱེས་པ་ལས་ནི་མངོན་པར་འདོད་པའི་དངོས་གྲུབ་ཐོབ་བོ་གསུངས་འདུག་ཨ། བྱས་ཙང་དོན་དག་རྡོག་རྡོག་དེ་ད་གང་ལྟར་དངོས་གྲུབ་རྣམ་པ་གཉིས་ཀ་ལོ་སློབ་དཔོན་གྱི་རྗེས་སུ་འབྲང་བའམ་སློབ་དཔོན་ལ་རག་ལས་བསྡད་པ་ཡིན་པ་ཅིག་རེད་བ། དེ་ཨ་ནི་དངོས་གྲུབ་འདོད་པའི་སློབ་མ་རྣམས་ཀྱིས་ཤེས་པ་བྱས་ནས། ཨ་ནི་རྣམ་པ་ཇི་ལྟ་བུའི་སྒོ་ནས་བླ་མ་ཐུགས་དགྱེས་པར་འགྱུར་གྱི་ཡོད་པ་ཡིན་ན་ཡང་དེ་ང་ཚོས་སྒྲུབ་དགོས་པས་གསུངས་ཡིན་པ་རེད། ད་དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་འགྲེལ་པ་ད་བྱས་པ་ཡིན་ན་ད་ཕལ་ཆེར་དེ་ལ་ཕྱོགས་གཅིག་པ་རེད། ག་རེ་ཟེར་ན་ད་དངོས་གྲུབ་ཐམས་ཅད་རྡོ་རྗེ་སློབ་དཔོན་མཉེས་པར་བྱས་པའི་གི་རྗེས་སུ་འབྲངས་པ་རེད། རྗེས་སུ་འགྲོ་ལྡོག་བྱེད་ཀྱི་རེད། རྡོ་རྗེ་སློབ་དཔོན་ཐུགས་མཉེས་པ་ཡིན་ན་དངོས་གྲུབ་ཐོབ་ཀྱི་རེད། རྡོ་རྗེ་སློབ་དཔོན་ཐུགས་མ་མཉེས་པ་ཡིན་ན་དངོས་གྲུབ་ཐོབ་ཀྱི་མ་རེད་གསུངས་ཡིན་པ་རེད། ད་དེ་ག་འདྲས། དེ་ད་དེ་ཡང་དེ་རྡོ་རྗེ་འཛིན་པའམ་རྡོ་རྗེ་འཆང་གི་ཨ་ནི་གནས་ལུགས་རྒྱུ་མཚན་རུ་དེ་རྡོ་རྗེ་འཆང་ངམ་རྡོ་རྗེ་འཛིན་པ་ཉིད་ཀྱིས་པའི་ཞལ་ནས་གསུངས་པ་ཡིན། དེའི་རྒྱུ་མཚན་ལ་བརྟེན་ནས་ནི་སྒོ་གསུམ་གྱི་དངོས་པོ་ཐམས་ཅད་ཀྱིས་བླ་མ་རྡོ་རྗེ་སློབ་དཔོན་མཉེས་པར་བྱེད་དགོས་ཡོད་གསུངས་ཡོད་པ་རེད། ད་དེ་ལ་ཡང་ད་མ་གཞི་བླ་མ་མཉེས་པ་བྱེད་ཚུལ་གལ་ཆེ་བ་དེ་ཁ་སང་སྔོན་མ་ཅིག་ཞུས་ཟིན་པ་རེད། ད་དེ་རིང་འདིར་ཡང་ཅིག་སླར་ཡང་ནན་ཏན་གྱི་ཚུལ་ཏོག་ཙམ་ཞུས་པ་ཡིན་ན། ད་དེ་ཡང་དྭགས་པོ་རིན་པོ་ཆེ་གི་ཚོགས་མཆོད་ཡོན་ཏན་ཕུན་ཚོགས་ཟེར་ཡ་ཅིག་དྭགས་པོ་རིན་པོ་ཆེ་གི་བཀའ་འབུམ་ནང་ལ་ཚོགས་མཆོད་ཁ་ཤས་ཤིག་འདུག་ག་ད་དེའི་ནང་ནས་ཚོགས་མཆོད་ཡོན་ཏན་ཕུན་ཚོགས་ཀྱི་ནང་ལོགས་ལ་ཡང་ཨ་ནི་ག་རེ་གསུངས་འདུག་ཟེར་ན། ད་བསོད་ནམས་གསོག་པ་ལ་ཡང་བོགས་ག་རེ་བྱེད་ཀྱི་རེད། རེད་བ། འགྱུར་འགྲོ་བ་དེ་བོགས་འགྲོ་བ་དེ་ག་རེ་བྱེད་ཀྱི་རེད་ཞུས་པ་ཡིན། ལབ་པ་ཡིན་ན་ཨ་ནི་བླ་མ་ལ་ཡང་བསྙེན་བཀུར་བྱེད་ཡ་དེ་བོགས་བྱེད་ཀྱི་རེད། ད་འགྱུར་བྱེད་ཀྱི་རེད། ཕན་ཡོན་བྱེད་ཀྱི་རེད་གསུངས་ཡིན་པ་རེད། དེ་ཡང་དགེ་བའི་བཤེས་གཉེན་རྒྱ་ཡོན་བདག་གིས་དགེ་བའི་བཤེས་གཉེན་པོ་ཏོ་བ་ལ་ཡང་བཀའ་འདྲི་ཞུས་པ་རེད། བསོད་ནམས་གསོག་པ་ལ་ཡང་བོགས་ཆེ་ཤོས་རབ་ག་རེ་རེད། ད་བསོད་ནམས་བསགས་པ་ཡིན་ན་ཅིག་འགྱུར་ཆེ་ཤོས་རབ། ཕན་ཡོན་ཆེ་ཤོས་རབ། རླབས་ཆེ་ཤོས་རབ་ག་རེ་རེད་ཞེས་བཀའ་འདྲི་ཞུ་དུས་ཙ་ནས། ཨ་ནི་པོ་ཏོ་བས་ག་རེ་གསུངས་པ་རེད་ཟེར་ན། ཨ་ནི་མདུན་གྱི་ནམ་མཁའ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་དཔག་ཏུ་མེད་པ། མངོན་སུམ་དུ་པའི་བཞུགས་ཡོད་བསམ་པ་བྱས་ནས། རེད་བ། མངོན་སུམ་དུ་ད་མདུན་གྱི་ནམ་མཁའ་ལ་པའི་སྤྱན་དྲངས་ནས། ཨ་ནི་དེ་ལ་ཡང་ཅིག་དངོས་བཤམས་ཡིད་སྤྲུལ་གྱི་མཆོད་པ་སོགས་མ་རེད་པས། ད་ཅིག་ལྷ་ཡི་ལོངས་སྤྱོད་དཔག་ཏུ་མེད་པ་དང་ཅིག་ལྷ་ཡི་རིན་པོ་ཆེ་ཕུང་པོ་དཔག་ཏུ་མེད་པའི་མཆོད་པ་བྱས་ནས། རེད་བ། ད་ཁ་ཤས་ནས་པའི་དངོས་སུ་བཤམས་པ་ཟེར་ཡ་དེ་ད་སོ་སོའི་གི་འབྱོར་པ་ཅི་ཡོད་པའི་མཆོད་པ་ཕུལ་ཡ། ད་ཅིག་ལྷ་ཡི་ལོངས་སྤྱོད་ཟེར་ཡ་དེ་ཚོ་ད་སོ་སོ་དངོས་སུ་བཤམས་ཡ་མེད་པ་ཡིན་དུས་ཙང་ཡིད་ཀྱིས་སྤྲུལ་ནས་ཀྱང་ལྷ་ཡི་ལོངས་སྤྱོད་ལ་སོགས་པ་དེ་འདྲའི་དཔག་ཏུ་མེད་པའི་མཆོད་པ་བྱས་པ་ལས་ཀྱང་རེད་བ། ད་ག་ད་མདུན་གྱི་ནམ་མཁའ་ལ་ཡང་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་དེ་འདྲ་བའི་ད་མཆོད་པ་དཔག་ཏུ་མེད་པ་མཆོད་པ་ཚད་མེད་པ་དེ་འདྲ་ཕུལ་བ་ལས་ཀྱང་རང་གི་བླ་མའི་གི་བ་སྤུའི་བུ་ག་གཅིག་ལ་མཆོད་པ་བྱས་པ་དེ་བསོད་ནམས་ཆེ་གི་རེད། བྱས་བྱས་ཨ་ནི་པོ་ཏོ་བས་དགེ་བཤེས་རྒྱ་ཡོན་བདག་ལ་དེ་འདྲ་གསུངས་པ་རེད། ད་ནང་བཞིན་པོ་ཏོ་བས་ཀྱི་ད་དགེ་བཤེས་རྒྱ་ཡོན་བདག་ལ་དུ་གསུངས་པ་ནང་བཞིན་བྱས་བྱས་ཨ་ནི་ཁོ་བོས་ཨ་ནི་བླ་མ་མི་ལ་ལ་ཡང་ཨ་ནི་དེ་ནང་བཞིན་བཀའ་འདྲི་ཞུས་པ་ཡིན། དྭགས་པོ་རིན་པོ་ཆེ་གིས་རྗེ་བཙུན་ མི་ལ་ལ་ཡ་ཨ་ནི་བསོད་ནམས་གསོག་པ་ལ་ཡ་བོགས་ག་རེ་བྱེད་ཀྱི་རེད། ཕན་ཡོན་ཆེ་ཤོས་ག་རེ་རེད། བྱས་བྱས་བཀའ་འདྲི་ཞུས་པ་ཡིན། དེ་བཀའ་འདྲི་ཞུ་དུས་ཙང་ནས་ཨ་ནི་བླ་མ་མི་ལས་ག་རེ་གསུངས་སོང་ཟེར་ན། རྡོ་རྗེ་གདན་བཞི་གི་ལུང་ཅིག་དྲངས་གནང་བྱས། དུས་གསུམ་སངས་རྒྱས་མཆོད་པ་བས། བླ་མའི་བ་སྤུ་ཁུང་གཅིག་མཆོད། དེ་ནས་བསོད་ནམས་ཁྱད་པར་འཕགས་གསུངས་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་བླ་མའི་བ་སྤུའི་བུ་ག་གཅིག་ལ་ཡང་མཆོད་པ་བྱས་པ་དེ་ཨ་ནི་བསོད་ནམས་ཆེ་གི་རེད་ཅེས་བྱས་དེ་འདྲ་བཀའ་གནང་སོང་། ཨ་ནི་དེ་ལ་ཡང་ཡང་བསྐྱར་དྭགས་པོ་རིན་པོ་ཆེ་གིས་བཀའ་འདྲི་ཞུས་ཤིང་། ད་དེ་ལས་ཀྱང་པའི་བསོད་ནམས་ཆེ་བ་ཅིག་དང་། དེ་ལས་ཀྱང་འགྱུར་ཆེ་བ། དེ་ལས་ཀྱང་རླབས་ཆེ་བ་ཅིག་གི་ཡང་བསོད་ནམས་གསོག་སྟངས་ར་བ་ཅིག་ཡོད་རེད་པས་ཞུས་པའི་ས་ནས། རྗེ་བཙུན་མི་ལ་རས་པས་ཀྱི་ཡོད་རེད། དེ་ཡོད་རེད། དེ་ག་རེ་རེད། བཀའ་འདྲི་ཞུ་དུས་ས་ནས། བླ་མས་བྱིན་གྱིས་བརླབས་པའི་གདམས་པ་བཀའ་བཞིན་དུ་སྒྲུབ་པ་བསོད་ནམས་ཆེ་གི་རེད། ད་གང་ལྟར་བླ་མའི་བཀའ་བཞིན་དུ་སྒྲུབ་ཡག་རེད་པ། བླ་མའི་བཀའ་བཞིན་དུ་སྒྲུབ་ཡག་ཟེར་ཡག་དེ་ད་གང་ལྟར་ཕྱོགས་གཅིག་ནས་བླ་མའི་བཀའ་གནང་ཚད་དེ་མར་སྒྲུབ་ཡག་ཟེར་ཡག་གཅིག་ལ་གོ་བ་ལེན་ཡག་ཡོད་རེད། ཡང་ད་ག་ནང་བཞིན་གྱི་བླ་མས་མར་ཆོས་གདམས་ངག་མར་བསྟན་པ་དེ་ཚོ་ཨ་ནི་ཚུལ་བཞིན་དུ་པའི་སོ་སོའི་གི་ད་ག་རེ་ཞུ་རེད། ཅིག་ལུས་ངག་ཡིད་གསུམ་འབད་པ་དགུ་ཕྲུགས་ཀྱི་སྒོ་ནས་པའི་སྒྲུབ་ཡག་དེ་ལ་གོ་ཡག་ཅིག་ཡོང་གི་ཡོད་རེད། ད་འདིའི་ནང་ལ་གཙོ་བོ་འདི་ད་གང་ལྟར་དམ་ཆོས་ཚུལ་བཞིན་དུ་སྒྲུབ་ཡག་དེ་ཡིན་ས་རེད། དམ་ཆོས་ཚུལ་བཞིན་དུ་སྒྲུབ་ཡག་དེ་ལ་གོ་ཆོག་ཡོད་རེད། ད་མ་གཞི་བླ་མའི་བཀའ་ཡོད་ཚད་སྒྲུབ་པ་ཡིན་ན་ཡང་དེ་ལ་བསོད་ནམས་ཆེན་པོ་འདུག་བ། ད་གང་ལྟར་གཉིས་ཀ་ལ་གོ་ཆོག་ཡིན་ས་རེད། དེ་བསོད་ནམས་ཆེ་གི་རེད་གསུངས་ཡིན་པ་རེད། བླ་མ་ལ་ད་ག་སེ་ཅིག་ལྷ་ཡི་ལོངས་སྤྱོད་ལ་སོགས་པ་མཆོད་པ་ཕུལ་བ་ལས་ཀྱང་རེད་པ། ལྷ་ཡི་ལོངས་སྤྱོད་དང་ཨ་ནི་པའི་ལྷ་དང་མི་ཡི་གི་ལོངས་སྤྱོད་ལ་སོགས་པ་དེ་འདྲས་དཔག་ཏུ་མེད་པ་པའི་དངོས་བཤམས་ཡིད་སྤྲུལ་གྱི་མཆོད་པ་དཔག་ཏུ་མེད་པ་ཕུལ་བ་ལས་ཀྱང་ཨ་ནི་བླ་མའི་གི་བཀའ་ཚུལ་བཞིན་དུ་སྒྲུབ་པ་དེ་བསོད་ནམས་ཆེ་གི་རེད་གསུངས་ཡིན་པ་རེད། ད་འདི་དང་ཕྱོགས་མཚུངས་པ་ཅིག་ད་ལྟ་བཀའ་གདམས་པའི་དགེ་བའི་བཤེས་གཉེན་ལྷ་འགྲོ་བའི་མགོན་པོ་ཟེར་ཡག་དེ། ལྷ་འགྲོ་བའི་མགོན་པོ་ཟེར་ཡག་དེ། ལྷ་ལུང་གི་དབང་ཕྱུག་ཟེར་ཡག་ར་བ་དང་། ལྷ་འགྲོ་བའི་མགོན་པོ་ཟེར་ཡག་དེ་འདྲ་མང་པོ་ཡོད་རེད། དེ་ཚོ་ལ་ལྷ་ལྷ་ཟེར་ལབ་དགོས་ཡག་དེ། ད་ལྟ་བོད་བཙན་པོའི་གི་གདུང་རྒྱུད་ཡིན་ཙང་། དེའི་རྒྱུ་མཚན་ལ་བརྟེན་ནས་ལྷ་ལྷ་ཟེར་ལབ་དགོས་ཡག་དེ་རྒྱུ་མཚན་དེ་འདྲ་ཞིག་ཡིན་པ་འདྲ། དཔེར་ན་ང་ཚོའི་གི་ལྷ་བླ་མ་ཁུ་དབོན་ཟེར། ལྷ་བླ་མ་ཟེར་ལབ་དགོས་ཡག་དེ་ཨ་ནི་བོད་བཙན་པོའི་གདུང་རྒྱུད་ཡིན་པ་ཡིན་ཙང་། ཨ་ནི་དེ་ལ་བརྟེན་ནས་ཁོ་ག་རེ་ཞུ་བ་ཅིག་གཙོ་བོ་ད་བོད་བཙན་པོའི་གདུང་རྒྱུད་ཁོ་རང་རྒྱལ་པོ་ཡིན་གཅིག་མིན་གཅིག་དེ་ཁོ་རྒྱལ་པོ་གནང་དགོས་ཡོད་ས་མ་རེད། རྒྱལ་པོ་མ་གནང་བ་བྱས་ཁོ་དེའི་གི་བཙན་པོའི་གདུང་རྒྱུད་ལས་བྱུང་བ་ཡིན་ཙང་། ཨ་ནི་དེ་ལ་ཡ་ཨ་ནི་ལྷ་ལྷ་ཞུ་ཡག་ཅིག་ལུགས་སྲོལ་ཞིག་ཡོད་པ་འདྲ། བྱས་ནས་ད་ལྷ་འགྲོ་བའི་མགོན་པོ་ཟེར་ཡག་ཅིག་དེ་འདྲ་ཅིག་གི་ཡང་བཀའ་གདམས་པའི་དགེ་བའི་བཤེས་གཉེན་བསམ་གྱིས་མི་ཁྱབ་པ་ཅིག་བྱུང་ཡིན་པ་རེད། ད་ཁོང་གིས་ག་རེ་གསུངས་པ་རེད་ཟེར་ན། བླ་མའི་བ་སྤུའི་བུ་ག་ཟེར་ཡག་དེ་ག་འདྲ་ཅིག་ལ་གོ་བ་ལེན་དགོས་རེད་ཟེར་ན། ཨ་ནི་བླ་མའི་གི་ཨ་ནི་འཁྲུངས་ཡུལ་གཅིག་པ། ད་གང་ལྟར་བླ་མའི་གི་ཆབ་འབངས་སུ་གཏོགས་པ་ལ་གོ་ན་འགྲིག་གི་ཡོད་ས་རེད། ལྷ་སྡེ་མི་སྡེ་འདྲ་པོ་དེ་འདྲ་ལ་གོ་ན་འགྲིག་གི་ཡོད་ས་རེད། ད་ནང་བཞིན་གྱི་བླ་མའི་ཞབས་ཕྱི་འཁོར་དང་། ད་ནང་བཞིན་བླ་མའི་གི་ཆིབས་པ་དང་། ཐ་ན་བླ་མའི་གི་ཁྱི་གཟིམ་སྤྱིལ་ཚུན་ཆད། དེ་ཚོ་ལ་ཡང་ཨ་ནི་ཅིག་དེ་ཚོ་མཐོང་ཡོང་དུས་ནས་ཡང་བླ་མ་རྗེས་སུ་དྲན་ནས། དེ་ཚོ་ལ་ཡང་ཅིག་ཕན་འདོགས་ཡག་ཟེར་ན་འདྲ་འདུག་དེ་ཚོ་ལ་ཡང་ང་ཚོས་ཅིག་ཞབས་ཕྱི་ཞུ་ཡག་ཟེར་ན་འདྲ། ཕན་བཏགས་ཡག་དང་དེ་ཚོ་ལ་ཡང་ཨ་ནི་ང་ཚོས་རོགས་པ་བྱེད་ཡག་དེ་འདྲས་ལ་གོ་བ་ལེན་དགོས་རེད་གསུངས་པ་རེད། ཡང་དེ་གོ་བ་དམིགས་བསལ་ཞིག་འདུག་ག་ད་གཞན་མ་གཏོགས་ཡང་བླ་མའི་བ་སྤུའི་བུ་ག་ཟེར་དུས་ཡང་ང་ཚོ་ཅིག་སྒྲ་ཇི་བཞིན་པ་བསམ་བློ་བཏང་ཡོང་དུས་ལམ་སང་ཅིག་བ་སྤུའི་བུ་ག་འདྲ་པོ་ཅིག་ཕ་གིར་ཅིག་མཆོད་པ་བྱེད་དགོས་ཡོད་པ་འདྲ་པོ་ཅིག་བསམ་བློ་བཏང་ཡོང་གི་རེད་པ། ད་ཕྱོགས་གཅིག་ནས་བ་སྤུའི་བུ་ག་ཟེར་ཡག་དེ་ཁོ་བ་སྤུ་རེ་རེ་བཞིན་བུ་ག་རེ་རེ་བཞིན་དུ་པས་ད་ག་རེ་ཞུ་བ་ཅིག་ཆེ་ཤེས་རབ་བལྟས་ཀྱི་བ་སྤུའི་བུ་ག་རེ་རེ་བཞིན་དུ་ལ་དེ་ནི་ང་ཚོས་ག་རེ་ཞུ་བ་ཞལ་ཟས་བཤམས། ཨ་ནི་སྤོས་བཙུགས་དེ་འདྲ་བྱས་པ་བྱུང་ད་དཀའ་ལས་ཁག་པོ་རེད་པ། ད་ཡིན་ན་ཡང་བ་སྤུའི་བུ་ག་ཟེར་ཡག་དེ་གོ་བ་རབ་དེ་ག་རེ་ཟེར་ན། བླ་མའི་བ་སྤུའི་བུ་ག་ཟེར་ཡག་ད་ག་ད་བླ་མའི་གི་པའི་བླ་མ་དང་འབྲེལ་ཡོད་པའི་ཅུང་ཟད་ཅིག་བླ་མའི་ཆ་ཤས་ཅུང་ཟད་ཅིག་ཟེར་ན་འདྲ་དང་འབྲེལ་ཡོད་ཅུང་ཟད་ཅིག་ཡིན་པ་ཡིན་ན་ཡང་དེ་ལ་ཡང་ང་ཚོས་གུས་པ་བྱེད་དགོས་ཡག་ཅིག་དང་། དེ་ལ་ཡང་ང་ཚོས་གི་ཅིག་ག་རེ་ཞུ་བ། བླ་མའི་བཀའ་དྲིན་དྲན་པའི་སྒོ་ནས་དེ་ལ་ཡང་ཅིག་སོ་སོའི་ངོས་ནས་ད་གུས་པ་སྒྲུབ་དགོས་ཡག་ཅིག་ཆགས་བསྡད་ཡོད་རེད་གསུངས་ཡོད་པ་རེད། དེ་ཡང་གོ་རྒྱུ་ཆེན་པོ་འདུག་བ། ད་ནང་བཞིན་དགེ་བཤེས་སྟོད་ལུང་བ་བྱས་བྱས་ཡང་སྐད་གྲགས་ཆེན་པོ་ཅིག་བྱུང་བ་རེད་པ། ཁོང་གིས་ག་རེ་གསུངས་པ་རེད་ཟེར་ན། སྟོད་ལུང་གི་བན་དེ་ལ་ཆོས་སྟོན་དྲངས་པ་ལས་ལོག་པའི་ཁྱི་གཅིག་ལ་ཟན་སྦྱིན་པ་བསོད་ནམས་ཆེ་གསུངས་ཡོད་པ། ད་ཁོང་གི་བླ་མ་དེ་སྤྱན་སྔ་བ་རེད་པ། སྤྱན་སྔ་བ་དེ་ལོག་ལ་བཞུགས་འདུག་བ། བྱས་ཙང་སྟོད་ལུང་གི་བན་དེ་ཐམས་ཅད་ལ་ཡང་ཆོས་སྟོན་དྲངས་པ་ལས། ཆོས་སྟོན་དྲངས་ནས་གསོལ་ཚིགས་བཤམས་པ་ལས། ཨ་ནི་ལོག་པའི་གི་ཁྱི་གཅིག་ལ་ཡ་ཟས་སྦྱིན་ན་བསོད་ནམས་ཆེ་གི་རེད། ད་གང་ལྟར་ཁོ་རང་གི་བླ་མ་དེ་ལོགས་ལ་བཞུགས་བསྡད་ཡོད་པ་ཡིན་ཙང་བླ་མ་བཞུགས་སའི་གི་ཉེ་འཁོར་དེ་ལ་ཡོད་པའི་ཁྱི་གཅིག་ལ་ང་ཚོའི་གི་པའི་ཟན་ཅིག་སྦྱིན་པ་ཡིན་ན་ཡང་སྤགས་ད་ག་ཅིག་སྤྲད་པ་ཡིན་ན་ཡང་འདི་བསོད་ནམས་ཆེ་གི་རེད་གསུངས་བྱས་ནས། ཨ་ནི་ཁོང་གི་ནམ་རྒྱུན་ཞལ་ཕོར་ནང་མར་ཁུ་ཚུན་ཆད་པའི་བསགས་བྱས་ནས། སྔོན་མ་དེ་ལུགས་སྲོལ་འདུག་བ། མར་ཁུ་ཇ་བླུགས་དུས་ཙམ་དེའི་ཁ་ལ་ཡང་མར་ཁུ་ཁ་པིན་ཟེར་ཏེ་མར་ཁུ་ཏིས་ཡོད་རེད་པ། དེ་ཚོ་ཚང་མ་ཚུར་བསགས་བྱས། ཨ་ནི་བསགས་བསགས་ནས་དེ་ནས་དེ་དུས་ཙམ་ནས་མར་ཞེ་དྲག་མེད་པ་འདྲ། དེ་ནས་ཡིན་དུས་ཙམ་ནས་དེ་ཚོ་ཚང་མ་བསགས་བསགས་བྱས། ཨ་ནི་ཕར་ལོགས་ལ་ཡ་ལོགས་སྤྱན་སྔ་བ་བཞུགས་ས་དེར་ཕར་བཏང་གི་རེད། སྐྱེལ་ག་བཏང་གི་རེད། སྤྱན་སྔ་བས་ཁྱོད་བྱེད་ཡག་ད་ཨ་ཡིན་ན་ད་གང་ལྟར་ཅིག་ཅིག་བྱས་ན་ལོག་པའི་གི་ད་ཁྱི་ད་དེ་འདྲ་སྤྲད་ཡག་མེད་འགྲོ། ད་ནང་བཞིན་གྱི་ཨ་ནི་སྤྱན་སྔ་བ་ལ་གསེར་སྲང་800་གི་ཨ་ནི་འབུལ་བ་ཕུལ་བ་རེད་གསུང་ཨ་རོ་དེ་འདྲ་ཡོད་རེད། འོ་ད་དེ་གི་དེ་ཚང་མ་ལོ་ད་དེ་འདྲ་བའི་བཀའ་གདམས་པའི་དགེ་བའི་བཤེས་གཉེན་དེ་ཚོས་ཁོང་གནད་འགག་ཅིག་གཟིགས་རེད་འདུག་བ། ང་ཚོ་ཁོ་ཡང་ཅིག་གནད་འགག་ཅིག་གཟིགས་ནས་གནད་འགག་གཟིགས་ནས་ད་འདི་འདྲ་གསུང་གི་ཡོད་རེད་བ། ད་དེ་ལ་ཡང་དཔེ་མཚོན་གྱི་ལོ་རྒྱུས་ཞུས་པ་ཡིན་ན། ད་ད་གིན་དེ་ཚོ་མང་ཆེ་གཙོ་བོ་ད་ཅིག་མ་གདམས་ངག་སོར་རྐྱང་རྐྱང་རེད་བ། ད་དེ་གདམས་ངག་དེ་གདམས་ངག་ཚིག་ཐོག་ཏུ་ལུས་པ་ཙམ། ཚིག་ཐོག་ཏུ་ལུས་པ་མ་ཡིན་པ། ད་དེ་ཁོ་དངོས་སུ་དཔེ་ཅིག་ག་རེ་ཞུ་བ་ད། མ་གཞི་དེ་དགེ་བཤེས་སྟོད་ལུང་པའི་གི་རྣམ་ཐར་དེ་ཁོ་ཚིག་ཞལ་ནས་མར་གསུངས་པ་གཅིག་པོ་མ་རེད། དཔེ་དེ་དངོས་སུ་ལག་ལེན་བསྟར་ནས་ཕྱག་ལེན་བསྟར་ནས་གནང་གི་ཡོད་པ་ཅིག་རེད། འོ་དེ་ནང་བཞིན་གྱི་དཔེ་མཚོན་ལོ་རྒྱུས་ཅིག་ག་རེ་ཡོད་རེད་ཟེར་ན། གཙང་པ་རྒྱ་རས་ཀྱི་རྣམ་ཐར། འགྲོ་མགོན་གཙང་པ་རྒྱ་རས། འབྲུག་པ་བཀའ་བརྒྱུད་ཀྱི་ད་བསྟན་བརྒྱུད་པའི་སྲོལ་གཏོད་པ་པོ་དེ་རེད་བ། གཙང་པ་རྒྱ་རས་ད་ཁོང་གི་བླ་མ་འདི་གྲུབ་ཆེན་གླིང་རྗེ་རེད་པ་རེད་བ། གླིང་རས། གླིང་རས་འདི་སྣ་ཕུ་ཟེར་དེ་ལུང་པ་དེ་ལ་ཡང་བཞུགས་ཡོད་རེད། བྱས་ཙང་ཨ་ནི་གཙང་པ་རྒྱ་རས་སྣ་ཕུ་ལ་ཡང་བྱོན། ད་དེའི་སྔོན་ལ་ཐེངས་གཅིག་མཇལ་ད་མཇལ་ཤག་གླིང་རས་པ་མཇལ་ཤག་ཡིན་ན་གཙོ་བོ་ད་ཅིག་ཆོས་གདམས་ངག་ཞུ་ཡ་འདི་ཚོ་ཚང་མ་ལོ་སྣ་ཕུ་ལ་བྱོན་ནས་ཞུས་གནང་ཡིན་པ་རེད། སྣ་ཕུ་ལ་བྱོན་ནས་ཨ་ནི་གླིང་རྗེ་རས་པའི་སྐུ་མདུན་ནས་ཆོས་གདམས་ངག་ཞུས། ཆོས་ཞུས་ནས་ཞག་པོ་བདུན་ཙམ་ནས་རས་ཐུབ་པ་བྱུང་། རས་རྐྱང་ཅིག་བསྣམས་ནས་ཨ་ནི་བཞུགས་ཐུབ་པ་བྱུང་སོང་། ད་སྤྱིར་བཏང་མི་རེ་བྱས་ན་ད་ཁོ་པའི་ཞེ་པོ་ཅིག་འགོར་བ་དུས་ཚོད་འགོར་བ། ཁོང་འདྲ་ཞིག་ཡིན་པ་ཡིན་ན་ད་ཞག་པོ་བདུན་ཙམ་ནས་པའི་རས་རྐྱང་ཅིག་མ་གཏོགས་མི་དགོས་ཡ་རེད་པ། དེ་འདྲའི་ན་བཟའ་རས་རྐྱང་ཅིག་མ་གཏོགས་མི་དགོས་ཡ་དེ་འདྲ་བྱུང་སོང་། ད་ཡིན་ན་ཡང་ཕྱིས་སུ་ཁོང་སྒྲུབ་གནས་རེད་པ་དེ་སྙུང་བྱས་ཏེ་དུས་ཚོད་རིང་པོ་རེ་ཅིག་འགོར་ཡིན་པ་འདྲ། ད་དེ་ནས་སྒྲུབ་གནས་དེ་སངས་པའི་རྗེས་ལ་ཡ་ཨ་ནི་ཁོང་ལ་རྟ་རྒོད་མ་ཅིག་ཡག་པོ་ཅིག་ཡོད་པ་འདྲ། རྟ་རྒོད་མ་ཡག་པོ་ཅིག་ཡོད་པས་དེ་ཚུར་བླངས་བྱས་ནས་གླིང་རྗེ་རས་པ་ལ་ཕུལ་དེ་འདྲ་གནང་ཤག་ད་སྐབས་དེ་དུས་ཙང་ནས་གླིང་རྗེ་རས་པ་བཞུགས་ས་དེ་ལ་ཡ་སྣ་ཕུ་ལ་ཡ་ཕལ་ཆེར་མཆོད་ཁང་ཅིག་བརྩིགས་ཀྱི་ཡོད་པ་འདྲ། མཆོད་ཁང་རུ་བརྩིགས། ཕལ་ཆེར་གླིང་རས་ཀྱི་སྐུ་གཟུགས་དེ་འདྲ་བཞེངས་བྱས་དེ་འདྲ་ཅིག་གནང་གི་ཡོད་པའི་སྐད་ཆ་རེ་འདུག་གླིང་རས་ཀྱི་སྐུ་འདྲ་དེ་འདྲ་བཞེངས། ཨ་ནི་དེ་བཞུགས་སའི་གི་མཆོད་ཁང་དེ་འདྲ་བརྩིགས་དེ་འདྲ་གནང་གི་ཡོད་རེད། ཨ་ནི་མཆོད་ཁང་དེ་བརྩིགས་ཡག་དེ་ཡང་གྲྭ་པ་དེ་ཚོས་བརྩིགས་དགོས་ཡོད་ཟེར་བ། ད་ཡིན་ན་ཡང་གྲྭ་པ་ཁ་ཤས་ཡང་ཕྱོགས་ལ་ཡང་ཐོན་འགྲོ་མཁན་རེད་པ་དེ་འདྲ་དང་། ཡང་ཁ་ཤས་མཚམས་ལ་བསྡད་ཀྱི་ཡིན་ཟེར་མཁན་རེད་པ་དེ་འདྲས་ཡོང་བསྡད་ཀྱི་ཡོད་ས་རེད། ད་དེ་ཚོ་ལ་ཡང་ཨ་ནི་སྲས་ཤོར་རེས་ཀྱི་ཆད་པ་བཏང་གི་འདུག་ཡིན་གཅིག་མིན་གཅིག་ད་མཆོད་ཁང་བཞེངས་དགོས་པ་བྱས། མཆོད་ཁང་བཞེངས་ཀྱི་མེད་པ་ཡིན་ན། མཆོད་ཁང་མི་བཞེངས་ནས་ཅིག་ཕྱོགས་ལ་ཐོན་འགྲོ་མཁན་འདྲ་པོ་དང་མཚམས་ལ་འགྲོ་གི་ཡིན་ཟེར་མཁན་འདྲ་པོ་དེ་ཚོ་ལ་ཡང་ཆད་པ་དཔེ་སྲས་ཤོར་རེ་བཏང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ས་ནས་གཙང་པ་རྒྱ་རས་དང་པོ་ད་ཁོང་ཅིག་མ་བླ་མས་མ་གསུངས་བཞག་པ་དེ་ཚོ་མ་གདམས་ངག་དེ་འདྲ་རེད། ཨ་ནི་ད་ནི་དཔེ་ཆ་དེ་ཚོ་མ་བཤུ་དགོས་དགོངས་མེད་འགྲོ། དཔེ་ཆ་དེ་ཚོ་མ་བཤུ་ནི་ད་ངོ་མ་དཔེ་ཆ་དཀོན་པོ་ཞིག་རེད་པ། དེ་དཔེ་ཆ་བཤུ་དགོས་རེད་པ། དཔེ་ཆ་བཤུ་དགོས་དགོངས་བྱས་ནས་ད་ཡི་གེ་བྲིས་ནས་མཚམས་བསྡད་དགོས་དགོངས་འདུག་བ། ཡི་གེའི་མཚམས་དེ་འདྲ་བསྡད་ཡག་འདུག་བ། ཡི་གེ་རྐྱང་རྐྱང་བྲིས་ནས་མཚམས་བསྡད་ཡག་དེ་འདྲ་ཅིག་བསྡད་དགོས་དགོངས། ད་ཡིན་ན་ཡང་དེ་ལ་ཆད་པ་དེ་གསེར་ཞོ་གང་ཕུལ་དགོས་རེད་པ། དེ་ཕུལ་དགོས་དགོངས་བྱས་ནས་ཨ་ནི་གླིང་རས་པ་ལ་ཡར་འདུག་སེ་བྱས་བྱས་ད་ཁོང་ཅིག་ཡི་གེ་བྲིས་ཨ། ཡི་གེ་བྲིས་ནས་མཚམས་བསྡད་ག་འགྲོ་གི་ཡིན་ཞུ་དུས་ས་ནས། ད་ཁྱོད་རང་ཀླི་ཆུང་ཟེར་ས་ས་ཆ་གཞན་དག་ཅིག་ཡོད་པ་འདྲ། དེ་ལ་ཡང་ཨ་ནི་ཁྱོད་རང་སོང་ཅིག་ཡི་གེ་བྲིས་ན་དགའ་གི་རེད་མ་གཏོགས་འདིར་བསྡད་པ་ཡིན་ན་ཨ་ནི་ཡག་པོ་ཡོད་མ་རེད་ཟེར། ཡང་མི་གཞན་དག་ཅིག་ག་རེ་ཞུ་ཅིག་འགྲན་རྩོད་རུ་བྱེད་ཡག་ཉེན་ཁ་ཡོད་རེད་ཟེར་ཅིག་གསུངས་འདུག་བ། ཨ་ནི་རྒྱ་རས་ཀྱི་དང་པོ་དགོངས་པ་ལ་འོ་ད་དེ་ནང་བཞིན་བླ་མས་གསུངས་པ་ནང་བཞིན་བྱེད་དགོས་དགོངས། ད་ཡིན་ན་དེའི་དགོང་དག་དེ་ལ་ཡང་ཨ་ནི་ཁོང་ཐུགས་བསམ་བཞེས་ནས་ཐུགས་བསམ་མང་པོ་བཞེས་བསྡད་དུས་ས་ནས་ད་བླ་མ་ཐུགས་མཉེས་དགོས་འདུག་ད་གཙོ་བོ་ད་བླ་མ་ཐུགས་མ་མཉེས་ན་ཨ་ནི་གདམས་ངག་དེ་འདྲ་མང་པོ་ཅིག་དཔེ་བཤུས་བསྡད་ན་གང་གང་ཕན་ཐོགས་ས་མ་རེད། ད་ད་ལྟ་བླ་མས་ཅིག་ཚང་མ་ལོ་མཆོད་ཁང་བརྩིག་དགོས་ཡོད་ཅེས་ཅིག་བཀའ་གནང་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ངས་དེ་མཆོད་ཁང་མ་བརྩིགས་པ་བྱས་ད་དུང་ཡི་གེ་ནས་བྲིས་ཀྱི་ཡིན་ཟེར་བྱས་འདུག་སེ་མཚམས་འགྲོ་བསྡད་ན་ད་རྩ་ནས་འགྲིག་ས་མ་རེད། ངས་རྩ་ནས་ཡག་པོ་བྱས་མི་འདུག་དགོངས་བྱས་ནས་ཨ་ནི་དེའི་དགོང་དག་ཞེ་པོ་ཅིག་བཤུམས། ཨ་ནི་དེའི་སང་ཉིན་དེ་ལ་ཡ་བླ་མའི་གི་སྐུ་མདུན་ལ་ཡ་ཕེབས་བྱས་ནས་བུ་རམ་སྡེར་མ་གང་གཞན་དག་ཏུ་ཕུལ་ཡ་ཡོད་ས་མ་ཐུབ། བུ་རམ་སྡེར་མ་གང་བསྣམས་བྱས་ནས་ཨ་ནི་ཡར་ཕུལ་བྱས་ད་ངས་ནོར་འདུག་ད། ང་བས་ད། གང་ལ་འགྲོ་གི་མིན། མཆོད་ཁང་བཞེངས་གར་འགྲོ་གི་ལས་ཀ་བྱེད་གར་འགྲོ་གི་ཡིན་ཞེས་ཞུས་འདུག་ག། ཞུ་དུས་ཙང་ནས་གླིང་རས་པ་ཐུགས་མཉེས་པོ་ཞེ་པོ་བྱུང་རྗེས་ད་ཁྱོད་རང་དངོས་གནས་དྲང་གནས་ཆོས་ཀྱི་གོ་བ་ཡག་པོ་ཞེ་པོ་ཅིག་རྙེད། ཆོས་ཀྱི་གོ་བ་ཟེར་མཁན་དེ་འདྲ་ཅིག་དགོས་ཀྱི་རེད་ཅེས་གསུངས་བྱས་ཨ་ནི་ཐུགས་མཉེས་པོ་ཞེ་པོ་བྱུང་བ་རེད། ཨ་ནི་དེ་ནས་ཁོང་གིས་དཔེ་བརྩོན་པ་ཆེན་པོ་ཞིག་འབད་པ་ཆེན་པོ་ཞིག་བྱས་རྗེས་མི་གཞན་དག་ཚང་མ་ལོ་ཅིག་ཁ་ལག་ཟ། དེ་འདྲས་བྱས་བསྡད་པའི་བར་དུ། དེ་འདྲས་བྱས་བསྡད་པའི་བར་དུ་དང་ད་ག་ནང་བཞིན་སྐད་ཆ་བཤད་བསྡད་ཚེ་བར་དུ་ལ་ཡ་ཨ་ནི་ཁོང་རྦད་དེ་མི་གཞན་དག་ལས་པའི་བརྩོན་འགྲུས་ཆེ་རུ་བྱས་རྗེས་ཨ་ནི་ས་རྡོ་དེ་ཚོ་སྐྱེལ་བྱས་ཟླ་བ་ལྔ་ཙམ་ཕྱག་ལས་གནང་རེད། ཟླ་བ་ལྔ་ཙམ་དེ་འདྲའི་བྱས་རྗེས་ཕྱག་ལས་གནང་ཡོང་དུས་ཙང་ནས་རང་བཞིན་གྱིས་ཅིག་སྒོམ་ངོ་མཚར་ཆེན་པོ་དེ་འདྲའི་རྒྱུད་ལ་སྐྱེས་པ་དེ་འདྲ་བྱུང་། ཨ་ནི་དེའི་རྗེས་ལ་མཆོད་ཁང་ཡང་གྲུབ། ཨ་ནི་དེ་ནས་མཆོད་ཁང་གྲུབ་ཚར་བའི་རྗེས་ལ་ཡང་ཉི་མ་བཞི་ལ་ཡང་ཨ་ནི་ག་རེ་རེད། ཤོག་ལྡེབ་ཐམས་ཅད་ཡི་གེ་བྲི་ཐུབ་པ་རེ་བྱུང་། ཨ་ནི་དེ་གདམས་ངག་ཐམས་ཅད་ཚང་བ་ཞུ་ཐུབ་པ་རེ་འདྲ་བྱུང་སོང་ཞེས་གསུངས་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ད་འགྲོ་མགོན་གཙང་པ་རྒྱ་རས་ཀྱི་རྣམ་ཐར་ནང་ལ་དེ་འདྲ་ཡོང་བསྡད་འདུག། བྱས་ཙང་ད་ཁོང་ད་གཙོ་བོ་དེ་བླ་མ་ཐུགས་མཉེས་པ་དེ་ཡོང་དགོས་འདུག་ཟེར་བ། ཁོང་གི་གནད་འགག་དེ་མཁྱེན་བྱས་རེད་པ། ད་ང་ཅིག་གདམས་ངག་ཡིན་གཅིག་ཡིན་ཅིང་སོ་སོའི་གི་རང་ཐག་རང་གཅོད་རུ་ཅིག་མ་བྱས་པ་བྱས་གཙོ་བོ་དེ་ཅིག་བླ་མ་ཐུགས་མཉེས་པ་དེ་བྱེད་དགོས་འདུག་དགོངས་བྱས་ནས་དེ་འདྲས་ཀྱི་ད་གནད་འགག་གཟིགས་པའི་ལོ་རྒྱུས་དེ་འདྲས་ཡོད་པ་ཡིན་པ་རེད། ལགས་སོ། ད་དེ་ནས་མར་མུ་མཐུད་ཞུ་ཡ་ཡིན་ད།